ཁྱེད་ཀྱི་ཐོབ་ཐང་ཤེས་དགོས་ཞེས་པའི་མུ་འབྲེལ་བརྙན་འཕྲིན་ལེ་ཚན་གྱི་ལེའུ་གསུམ་པ། འཛིན་བཟུང་དང་ཁྲིམས་བཤེར། ང་ཚོས་ཚེ་རིང་གི་གནས་ཚུལ་ཅི་ཞིག་ཡིན་པ་རྒྱུས་ལོན་བྱ། ཚེ་རིང་གི་ཁྲིམས་རྩོད་པས་ཚེ་རིང་ལ་གནས་ཚུལ་ཞིག་བཤད་སོང་། དེ་ནི་ཞིབ་དཔྱོད་ལས་ཁུངས་ཀྱིས་ཚེ་རིང་འཛིན་བཟུང་གི་ཆོག་མཆན་ཡི་གེ་ལ་འཛིན་བཟུང་བྱེད་ཆོག་པའི་ཆོག་མཆན་བཀོད་སོང་ཟེར། ཁྲིམས་ཐོག་ནས་བཤད་ན། ཚེ་རིང་ད་ལྟ་དངོས་སུ་འཛིན་བཟུང་བྱས་པ་རེད། དེས་ན་ཁོ་འཛིན་བཟུང་བྱེད་དགོས་དོན་ཅི་ཡིན་པ་དང་། ཅིའི་ཕྱིར་འཛིན་བཟུང་བྱས་པ་རེད་དམ། དང་པོ། ཁོང་ལ་ཉེས་འཛུགས་བྱེད་པའི་དཔང་རྟགས་ཆ་ཚང་ཞིག་ཡོད་པ། གཉིས་པ། ཁོང་ལ་ལོ་1་ཡན་གྱི་བཙོན་འཇུག་གི་ཁྲིམས་ཐག་གཅོད་སྲིད་པ། གསུམ་པ། ཁོང་གི་ནག་ཉེས་ནི་ཚབས་ཆེ་བའི་ནག་ཉེས་ཡིན། བོད་པ་ཕལ་ཆེ་བ་ཞིག་རྒྱལ་ཁབ་བདེ་འཇགས་ཀྱི་ཉེས་འཛུགས་འོག་འཛིན་བཟུང་བྱེད་དུས། ཆ་རྐྱེན་འདི་གསུམ་ནམ་རྒྱུན་བེད་སྤྱོད་གཏོང་གི་ཡོད་པ་རེད། འཛིན་བཟུང་བྱས་པའི་རྗེས་སུ་ཅི་བྱེད་དམ། ཉེན་རྟོག་པས་ངེས་པར་དུ་ཚེ་རིང་གི་ནང་མིར་ཚེ་རིང་འཛིན་བཟུང་བྱས་ཡོད་པའི་རྒྱུ་མཚན་དང་ཉེས་མིང་སོགས་ཀྱི་བརྡ་སྦྱོར་གཏོང་དགོས་པ་དང་། གལ་ཏེ་འདིའི་སྐབས་སུ་རྩད་གཅོད་ལས་ཁུངས་ཀྱིས་རྒྱལ་ཁབ་བདེ་འཇགས་ལ་ཁ་གཡར་ནས་ཚེ་རིང་གི་ནང་མིར་བརྡ་སྦྱོར་མི་གཏོང་བ་ནི་ཁྲིམས་འགལ་ཡིན། གལ་ཏེ་ཚེ་རིང་དང་ཁྲིམས་རྩོད་པ་གཉིས་ཐུག་འཕྲད་བྱེད་དགོས་ཚེ། ཉེན་རྟོག་པར་ཆོག་མཆན་ཞུ་མི་དགོས། འདིའི་སྐབས་སུ་ཚེ་རིང་གི་ཁྲིམས་རྩོད་པ་ཞིབ་བཤེར་ལས་ཁུངས་ཀྱི་མི་སྣ་དང་ཐུག་འཕྲད་བྱེད་པའི་གོ་སྐབས་ཡོད་ཅིང་། ཁོ་ཚོར་ཚེ་རིང་གི་གྱོད་གཞི་དེ་ཁྲིམས་བཤེར་ལ་མི་སྐྱེལ་བའི་འབོད་སྐུལ་བྱས་ཆོག་གལ་སྲིད་ཁོང་ཚོས་བསམ་འཆར་ངོས་ལེན་མ་བྱས་ན། ཁྲིམས་བཤེར་ལ་གྲ་སྒྲིག་བྱེད་དགོས་ཤིང་། ཁྲིམས་ཁང་གིས་ཁྲིམས་ར་བརྒྱུད་ནས་ཁྲིམས་བཤེར་བྱེད་རྒྱུ་ཡིན་ན། ཉིན་10་ཡི་སྔོན་ལ་ཚེ་རིང་དང་ཁོང་གི་ཁྲིམས་རྩོད་པར་བརྡ་སྦྱོར་གཏོང་དགོས། འདིའི་སྐབས་སུ་དབང་འཛིན་ལས་ཁུངས་ཀྱིས་ཚེ་རིང་གི་ཆུང་མར་བརྡ་སྦྱོར་ཞིག་བཏང་ནས། ཁོ་མོ་ངེས་པར་དུ་ཁྲིམས་རར་ཡོང་ནས་དཔང་མི་བྱེད་དགོས་ཟེར། དེ་ལྟར་མ་བྱས་ན་ཁོ་མོ་བཟུང་བཀྱིག་བཀག་ཉར་བྱེད་ཀྱི་ཡིན་ཟེར། ཁྲིམས་ལྟར་ན། ཁོ་མོ་དང་ཁོ་མོའི་ནང་མི་ལ་ཁྲིམས་རར་སོང་ནས་དཔང་མི་བྱས་ཏེ་ཚེ་རིང་ལ་ཉེས་འཛུགས་བྱེད་པའི་འོས་འགན་མེད། དེའི་ཕྱིར་ཁོ་མོ་མ་སོང་ན་ཆོག་ཁྲིམས་བཤེར་གྱི་ཉིན་དེར་ཁྲིམས་ར་ན་ཁྲིམས་དཔོན་དང་གཞུང་གཏུག་པ། ཁྲིམས་རྩོད་པ་དང་ཚེ་རིང་སོགས་མ་གཏོགས་ཉན་མཁན་མེད། ཉེས་དོན་གྱོད་གཞི་ཕལ་ཆེ་བའི་ཁྲིམས་བཤེར་ནི་མངོན་སུམ་ཁྲིམས་ར་ནས་ཁྲིམས་བཤེར་བྱེད་ཀྱི་ཡོད་པ་དང་། གང་ཟག་སུ་ཡིན་རུང་ཁྲིམས་རར་ཟུར་ཞུགས་བྱས་ནས་ཉན་ན་ཆོག་ཚེ་རིང་གི་ཁྲིམས་རྩོད་པས་ཁྲིམས་དཔོན་ལ་ཁྲིམས་བཤེར་བོད་སྐད་ཀྱི་སྟེང་ནས་བྱེད་དགོས་པ། ཡང་ན་ཚེ་རིང་ལ་སྐད་སྒྱུར་ཞིག་གཏན་འཁེལ་བྱེད་དགོས་པའི་རེ་འདུན་བྱེད། ཁྲིམས་ཁང་འདི་ནི་བོད་རིགས་རང་སྐྱོང་གི་ས་ཁུལ་ན་ཡོད་པའི་ཁྲིམས་ཁང་ཞིག་ཡིན་པའི་རྒྱུ་མཚན་གྱིས། ཚེ་རིང་ལ་བོད་སྐད་ཀྱི་སྟེང་ནས་ཁྲིམས་བཤེར་བྱེད་དགོས་ཞེས་རེ་འདུན་འདོན་པའི་ཐོབ་ཐང་ཡོད་པ་མ་ཟད། ཁྲིམས་འཛིན་ལས་ཁུངས་ཀྱིས་བཅད་ཁྲ་ལ་སོགས་འདུས་པའི་ཁྲིམས་ཡིག་ཐམས་ཅད་ཀྱང་བོད་སྐད་ཀྱི་སྟེང་ནས་སྤེལ་དགོས། ཚེ་རིང་གིས་རྒྱ་སྐད་མི་ཤེས་ན། ཁྲིམས་རས་ཁོང་ལ་སྐད་སྒྱུར་ཞིག་ཀྱང་མཁོ་འདོན་བྱེད་དགོས་པ་རེད། ཡིན་ནའང་ཁྲིམས་དཔོན་གྱིས་རྟགས་གསལ་ཁྲིམས་རྩོད་པའི་རེ་འདུན་ངོས་ལེན་མ་བྱས་ཤིང་། ཁྲིམས་དཔོན་ནས་བཤད་རྒྱུར། ཚེ་རིང་གིས་ཚོང་ཁང་ཞིག་གཉེར་ཐུབ་ན་ཁོང་གི་རྒྱ་སྐད་འགྲིག་ཡོད་ཅེས་ལབ་བྱུང་། ཁྲིམས་རྩོད་པའི་རེ་འདུན་དེ་ཁྲིམས་དཔོན་གྱིས་ངོས་ལེན་མ་བྱས་པས། ཚེ་རིང་ལ་སྐད་སྒྱུར་གྱི་ཆོག་མཆན་མ་སྤྲད། དེ་ནས་གཞུང་གཏུག་པས་ཉེས་འཛུགས་ཀྱི་གསལ་བཤད་དང་དཔང་རྟགས་སོགས་ཁྲིམས་དཔོན་ལ་བསྟན། གཞུང་གཏུག་པས་ཁྲིམས་དཔོན་ལ་དཔང་མི་མིང་མེད་པ་ཞིག་གི་དཔང་ཚིག་བསྟན། དཔང་ཚིག་དེའི་ནང་དུ། མི་དེས་ཚེ་རིང་གི་དཔེ་ཁང་ནས་དཔེ་དེབ་ཞིག་ཉོས་མྱོང་བ་དང་། དཔེ་དེབ་ཀྱི་ནང་དུ་བོད་ཀྱི་རྩོད་གཞི་ཡོད་པའི་ལོ་རྒྱུས་ཀྱི་གྲུབ་ཆ་འདུག་ཅེས་བཤད་ཡོད་པ་དང་། དཔེ་དེབ་དེ་དང་མཉམ་དུ་དེབ་ཉོས་པའི་དངུལ་འཛིན་བྱང་བུ་ཞིག་ཀྱང་འདུག་དེ་ནས་གཞུང་གཏུག་པས་ཚེ་རིང་གི་ཆུང་མར་དཔེ་དེབ་དེའི་སྐོར་གྱི་སྐད་ཆ་དྲིས། ཁོ་མོར་དཔེ་དེབ་དེའི་ནང་དུ་ཚེ་རིང་གིས་ལག་པས་བྲིས་པའི་བྱང་བུ་ཡིན་པ་ངོས་འཛིན་བྱེད་དུ་བཅུག་ཁོ་མོས་ཁྲིམས་དཔོན་ལ་ཚེ་རིང་གུ་ཡངས་བྱེད་དགོས་པའི་ཞུ་བ་འཐེན་ཞིང་། ཚེ་རིང་གིས་བསམ་གཟས་ནས་ཁྲིམས་འགལ་གྱི་ལས་ཀ་ལས་གི་མ་རེད་ཅེས་ཞུ་བ་བྱས་ཤིང་ཆོ་ངེ་བཏོན། དེ་ནས་ཚེ་རིང་གི་དོགས་སེལ་ཁྲིམས་རྩོད་པས་ཚེ་རིང་དག་འབུད་ཀྱི་རྩོད་སྒྲུབ་བྱས། ཁོང་གི་དོགས་སེལ་ཁྲིམས་རྩོད་པས་ཚེ་རིང་བཀག་ཉར་བྱས་ཡོད་པའི་སྐབས་སུ། ཉེན་རྟོག་པས་ཁོང་ལ་མནར་གཅོད་ཚ་འདྲི་བྱས་རབས་དང་། ཉེན་རྟོག་པས་ཚེ་རིང་གི་ཆུང་མ་དང་ནང་མིར་འཇིགས་སྐུལ་བྱས་ནས་ཚེ་རིང་ལ་གནོད་པའི་དཔང་ཚིག་བཤད་དུ་བཅུག་པ། ཉེན་རྟོག་པས་དཔང་རྟགས་ཁྲིམས་མཐུན་ངང་འཚོལ་བསྡུ་བྱས་མེད་པས། ཁྲིམས་འགལ་གྱི་དཔང་རྟགས་དེ་དག་མེད་པ་བཟོ་དགོས་ཞེས་རེ་འདུན་བྱས། ང་དཔེ་དེབ་བཙོང་མཁན་ཁོ་ན་ཞིག་ཡིན། མཇུག་མཐར་ཚེ་རིང་གིས་ཁྲིམས་རའི་ནང་དུ་མཐའ་མའི་གསལ་བཤད་བྱེད་དགོས། གསལ་བཤད་ཀྱི་ནང་དུ་ཁོང་གིས་ནག་ཉེས་བསགས་མེད་པ་དང་། ཁོང་ནི་དཔེ་ཚོང་ཁང་གི་ཚོང་བདག་རྐྱང་རྐྱང་ཞིག་ཡིན་པ། དཔེ་ཚོང་ལ་བརྟེན་ནས་འཚོ་ཚིས་སྒྲུབ་ཀྱི་ཡོད་ཅེས་བཤད་སོང་། ཡིན་ན་ཡང་ཁྲིམས་དཔོན་གྱིས་དག་སེལ་ཁྲིམས་རྩོད་པའི་བསམ་འཆར་ལ་ངོས་ལེན་མ་བྱས་པར། འཕྲལ་དུ་ཁྲིམས་ཐག་བཅད། ཁྲིམས་དཔོན་གྱིས་བཤད་རྒྱུར། གྱོད་གཞི་འདི་ནི་སྲིད་དབང་མགོ་རྟིང་སློག་པའི་ནག་ཉེས་ཡིན་པ་མངོན་གསལ་ཡིན་པ་དང་། གཞུང་གཏུག་པའི་དཔང་རྟགས་འཐུས་ཚང་ཡིན་པའི་རྒྱུ་མཚན་གྱིས། ཚེ་རིང་ལ་ལོ་5་ཡི་དུས་བཅད་བཙོན་འཇུག་གི་ཁྲིམས་ཐག་བཅད་པ་ཡིན་ཟེར། མཚམས་འདི་ནས་ཚེ་རིང་གི་གྱོད་དོན་གྱི་མཇུག་རྫོགས་པ་ཨེ་རེད་ཅེ་ན། ལེ་ཚན་འདིའི་ལེའུ་རྗེས་མར་མུ་མཐུད་ནས་གསན་གཟིགས་གནང་ན་ཤེས་ཐུབ།